ད་མ་གཞི་ངས་ང་རང་ང་རང་འདུག་སེ་ལབ་ནས་ལན་པོ་དེ་གང་ཡང་མི་འདུག་སྟེ། ངས་སྟོང་ཉིད་ལ་ཡང་དོ་སྣང་བྱས་ནས་ལོ་ཕལ་ཆེར་60ཕྱིན་ཤག་ང་རང་ལོ་ཕལ་ཆེར་16 17་20སྐོར་དེ་བ་ནས་ངས་སྟོང་ཉིད་ལ་ཡང་གང་ཨེ་ནི་སེར་བྱེས་ཀྱི་ཨེ་ནི་མཚན་ཞབས་དངོས་གྲུབ་ཚོགས་གཉིས་ལགས་སོག་པོ་ནང་སོག་གི་དཔེ་ཆ་བ་ཞིག་རེད། ཁོང་གི་དྲིན་ལ་བརྟེན་ནས་ང་སྟོང་ཉིད་ཀྱི་ལྟ་བ་ལ་དོ་སྣང་སླེབས་པ་རེད། བསམ་བློ་བཏང་བཏང་བསམ་བློ་བཏང་བསམ་བློ་བཏང་བྱས་དེ་ནས་ནི་རྒྱ་གར་སླེབས་ནས་མུ་མཐུད་ནས་བསམ་བློ་བཏང་། ཐོག་མར་གང་ཟག་གི་བདག་མེད་རགས་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་འདི་རྦད་དེ་ངེས་པ་བརྟན་པོ་ཐོབ་བྱས། ཡང་དེས་དྲངས་པའི་སྒྱུ་མ་ལྟ་བུའི་སྣང་ཚུལ་ཅིག་ཡོང་བསྡད་ཡ་འདུག་ཡིན་ནའི་དེ་ཕུང་པོ་བདེན་འཛིན་ལ་གནོད་ཀྱི་མི་འདུག་ལ། ཕུང་པོ་བདེན་འཛིན་དེ་ཡང་ཟུར་དུ་ཟུར་དུ་ཟེར་ནས་མི་འདུག་ད་གང་ལྟར་གང་ཟག་གི་བདག་མེད་ཕྲ་བ་དེ་ད་རྟོགས་དགོས་ཡ་ཅིག་གཞན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཞིག་རྟོགས་པས་ཨ་ནི་དེ་ག་སོགས་ལ་ཞུགས་ཏེ་ཕུང་པོ་སྣང་བ་ནང་བཞིན་པའི་དོན་སྟེང་ནས་ཡོད་བསྡད་པ་རུ་ཞིག་བློ་ལ་ཤར་བསྡད་དུས་ཙ་ནས་ཡང་ཁོ་ད་དུང་ཉོན་མོངས་ཀྱི་ཏག་ཏག་པའི་གི་གཉེན་པོ་འདི་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ནས་མུ་མཐུད་ནས་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་ཨ་ནི་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ་ལས་ལས་ཀྱང་ནི་སྐྱེ་བ་ཡིན་ཅེས་ནས་གསུངས་པ་ནང་བཞིན་དེ་འདྲའི་བསམ་བློ་བཏང་ཨ་ནི། ང་བདེན་གྲུབ་ཏུ་སྣང་ཡག་གི་ང་ཁོའི་གཞི་རུ་ཁོ་ཨ་ནི་གདགས་གཞི་ཕུང་པོ་བདེན་གྲུབ་ཏུ་སྣང་། ཨ་ནི་དེས་ཨ་ནི་དྲངས་ནས་ཨ་ནི་ངར་འཛིན་གྱི་བློ་དེ་སླེབས་ཡོང་གི་ཡོད་རེད་བ། བྱས་ཙང་ག་ད་སྔོན་ལ་བཏགས་ཆོས་རང་བཞིན་མེད་པ་དཔྱིས་ཕྱིན་པ་ཤེས་པ་ལ་གདགས་གཞི་ཁོ་རང་བཞིན་མེད་པ་དམིགས་གཏད་ཏག་ཏག་བཤིག་ཐུབ་པ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་ད་འདི་འདུག་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་། གདགས་གཞི་ཕུང་པོའི་དམིགས་གཏད་བཤིག་ཡ་དེ་ད་ཀོན་ཊམ་ཕི་སིག་སི་དེ་ཞེ་དྲག་ཕན་གྱི་འདུག་བ། ད་ལུས་ལ་ཆ་བཞག་པ་ཡིན་ན། ལུས་ཀྱི་ཕར་ཆ་ཤས་བསལ་ཡིན་ན་ལུས་ཟེར་ན་ངའི་ལུས་ཟེར་མཛུབ་བཙུགས་ས་མེད་བསྡད་པ་ཅིག་གི། ད་རྙོག་དྲ་ཚ་དེ་ང་ཟེར་དུས་ཙ་ནས་ངའོ་སྙམ་པའི་བློ་དེ་དང་ངའོ་སྙམ་པའི་བློ་དེ་གི་དམིགས་པ་ང་གཉིས་པོ་དེ་འདྲེས་བསྡད་པའི་བཟོ་འདྲ་བྱས་བྱས། ངའོ་སྙམ་པའི་བློ་དེ་ཞིག་གི་བློ་ལ་ཡ་ད་ཁོ་སླེབས་དུས་ཙ་ནས་ང་ཟེར་དེ་ཤེས་པའི་སྒང་ལ་ཡོད་པ་རེད་པ་ཅིག་སེམས་ཀྱི་སྒང་ལ་ཡོད་པའི་བཟོ་འདྲ་ཅིག་ང་ཚོ་བློ་ལ་ཡ་སླེབས་ཀྱི་ཡོད་རེད་པ། དེ་ཁག་ཡོད་མ་རེད། ནང་པའི་དབུ་མ་པའི་གྲུབ་མཐའི་ནང་ལ་ཡིན་ནའི་ང་ཡི་མཚན་གཞི། མཚན་གཞི་ཡིད་ཀྱི་རྣམ་ཤེས་དེ། ཤེས་པའི་སྟེང་ནས་ང་ཡི་མཚན་གཞི་བཞག་གི་འདུག་བ། གང་ཟག་རང་ངོས་ནས་གྲུབ་པ་ཡུལ་སྟེང་ནས་གྲུབ་པ་ཅིག་འདོད་ཕྱིན་ཆད་ལ་ཨེ་ནི་ང་དེ་ཡང་ན་སེམས་ཙམ་པ་ད་བློ་རག་ཏུ་ཕྱིན་བྱས་ཀུན་གཞི་ཡིད་ཀྱི་རྣམ་ཤེས་གསུང་ཡག་འདྲ་བོ། ཨེ་ནི་དབུ་མ་པའི་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ནས་གསུངས་བཞག་ཅིག་ཡོང་གི་འདུག་བ། ད་ལྟ་དེའི་དེ་དམིགས་གཏད་མཐའ་དག་བཤིག་ནས་གང་ལྟར་མཚན་གཞི་ངོས་བཟུང་རྒྱུ་གཏན་ནས་མེད་བསྡད་པ་ཅིག་ང་ཟེར་ཡ་དེ་ལུས་ཀྱི་སྟེང་ནས་རྩ་བ་ནས་རྙེད་ཡ་མེད་བསྡད་པ་ཅིག་དང་། སེམས་སྔ་ཕྱི་རྒྱུན་ཆད། དེའི་ཐོག་ལ་ཨེ་ནི་སྔགས་གཞུང་ནས་གསུངས་པ་ནང་བཞིན་སེམས་ཕྲ་རགས་ཆེ་ཆེ་འདུག་ཟེར་ནས་བསམ་བློ་བཏང་པ་ཡིན་ན། སེམས་ཀྱི་སྟེང་ནས་ང་ཡི་མཛུབ་འཛུགས་ས་ཁྱོན་ནས་མེད་བསྡད་པ་ཅིག་ད་ལུས་ཀྱི་སྟེང་ནས་ང་མཛུབ་འཛུགས་ས་ཡོད་མ་རེད། སེམས་ཀྱི་སྟེང་ནས་ང་མཛུབ་འཛུགས་ས་མེད་པ་ཆགས་ཡོང་དུས་ཙ་ནས་ད་ང་མི་འདུག་བསམ་པ་ཅིག་བློ་ལ་ཡ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་བ། རེད་བ། བྱས་ཙང་ཨེ་ནི། ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ་ལས་ལས་ཀྱང་ནི་སྐྱེ་བ་ཡིན་གསུངས་བཞག་མགོན་པོ་ཀླུ་སྒྲུབ་ཀྱི་ད་གསུང་འདི་དཔེ་རྡོ་རྗེའི་ཚིག་རེད། ད་འདུག་སེ་བསམ་བློ་བཏང་ཡོང་དུས་ཨེ་ནི། འོ་ད་དམིགས་གཏད་མཐའ་དག་ཅིག་ཕྱི་གཟུང་བ་ལ་བལྟས་པ་ཡིན་ནའི་ག་གེ་དམིགས་གཏད་བྱ་ས་མེད་དེ་ངས་ནང་འཛིན་པ་ལ་བསམ་བློ་བཏང་པ་ཡིན་ནའི་དམིགས་གཏད་བྱ་ས་རྩ་བ་ཉིད་ནས་མེད་དེ་མཐོང་ཡོང་དུས་ཙ་ནས་ཨེ་ནི་ང་ཟེར་ཡ་དེ་ཨེ་ནི་འཇིག་རྟེན་དུ་གྲགས་པའི་སྒོ་ནས་མིང་ཙམ་བརྡ་ཙམ་ཡིན་པ་ཅིག་བློ་ལ་ཅིག་སླེབས་ཡོང་གི་འདུག་བ། ཨེ་ནི་ལུས་སེམས་ཟེར་ཡ་དེ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་མཛུབ་འཛུགས་ས་མེད་དེ་བ་ཅིག་བློ་ལ་ཤར་ཡོང་གི་འདུག་བ། ད་དེ་གིས་ཉོན་མོངས་ལ་ཕན་ཐག་ཆོད་རེད་ཤག་ཉོན་མོངས་ལ་དཔེ་བཟོ་ལྟ་བཟོས་ཐག་ཆོད་རེད། སྔོན་ལ་ཅིག་གིས་དཔེ་གཟུགས་སྒྲ་དྲི་རོ་རེག་བྱ་འདོད་པའི་ཡོན་ཏན་ལ་ཆགས་པའི་ཆགས་པ་འདི་ཞེ་པོ་ཤུགས་ཆུང་འགྲོ་བསྡད་འདུག་ཧ་ལམ་མེད་བསྡད་པའི་བཟོ་ཅིག་བྱས་ཙང་འདོད་པའི་ཉོན་མོངས་དེ་ཚོའི་གྲས་འདོད་པའི་ཉོན་མོངས་རགས་པ་དེ་ནི་མངོན་གྱུར་བ་ཧ་ལམ་ཅིག་སྐྱེ་ཡ་མེད་བསྡད་པའི་བཟོ་ཅིག་དེ་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་བསྒོམས་ནས་བྱུང་བ་མ་རེད། སྟོང་ཉིད་བསྒོམས་ནས་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཞིག་བློ་ལ་ཡ་ཅིག་དགའ་རབ་ཅིག་སླེབས་ཡོང་དུས་ཨོ་ད་ཉོན་མོངས་མངོན་གྱུར་བ་ཕར་ག་ལེ་ག་ལེ་མགོ་གནོན་པ་ཅིག་མྱོང་བ་རུ་སྐྱེ་ཡོང་དུས་ཙ་ནས་ད་ཉོན་མོངས་ཨ་ནི་ཉོན་མོངས་སྤངས་པའི་བྲལ་བ་ཅིག་ཡོད་ས་རེད་བསམ་པ་ཅིག་བློ་ལ་སླེབས་འདུག་བ།